དེ་རིང་རྡ་སྟེང་བོད་ཁྱིམ་བདེ་སྐྱིད་ཚེ་རིང་ཚོགས་ཁང་ནང་ལོགས་ལ་ཡང་ང་ཚོ་བོད་ཁྱིམ་གྱི་ལས་གཞི་གལ་ཆེན་པོ་གཅིག་ཨ་ནི་ཕྱི་རྒྱལ་གྱི་གཞོན་སྐྱེས་ང་ཚོ་བོད་རིགས་གཞོན་སྐྱེས་ཚོའི་ཆེད་དུ་དབྱར་ཁའི་འདུ་ཚོགས་ཀྱི་དེ་རིང་དེ་ང་ཚོ་བཅོས་མའི་གི་ལོ་གསར། ལོ་གསར་སྐབས་སུ་ཚེས་པ་དང་པོ་ལ་དེ་མཛད་སྒོ་དེའི་ཐོག་ལ་ཐོག་མ་དེ་ངས་སྐྱབས་མགོན་རིན་པོ་ཆེ་གི་བཞུགས་ཁྲི་ལ་སྒོ་གསུམ་གུས་ཕྱག་སྔོན་དུ་ཕུལ་བའི་ཐོག་ནས་ད་རིང་དེ་དམིགས་བསལ་སྐུ་མགྲོན་དགེ་བཤེས་ལགས་དང་ཨ་ནི་དེ་བོད་ཁྱིམ་གྱི་ཆོས་དགེ། དེ་ག་ནང་བཞིན་བོད་ཁྱིམ་སྤྱི་ཁྱབ་ཡིག་ཚང་གི་མཛད་གཙོ་རྣམ་པ་དང་རྡ་སྟེང་བོད་ཁྱིམ་སློབ་གྲྭའི་གི་འགན་འཛིན་དང་སློབ་སྤྱི། ལྷག་པར་དུ་ད་རིང་དེ་ཕྱི་རྒྱལ་ཁག་ནས་ཕེབས་པའི་དབྱར་ཁའི་འདུ་ཚོགས་ནང་མཉམ་ཞུགས་གནང་མཁན་སློབ་ཕྲུག་དང་ཨ་ནི་ཕ་མ་རྣམ་པ་ཚང་མ་ལ་ངས་སྒོ་གསུམ་གུས་ཕྱག་ཕུལ་བའི་ཐོག་ནས་ལོ་གསར་པ་དང་འབྲེལ་བའི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཨ་ནི་ལོ་གསར་གྱི་ཚེས་པ་1་ལ་ང་ཡང་སྐུ་མགྲོན་གཙོ་བོ་ཡོང་ཡ་བྱུང་བ་འདི་དཔེ་མི་སྲིད་དགའ་བོ་བྱུང་། འདི་ལ་ཡང་བོད་ཁྱིམ་ཡིག་ཚང་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། སྤྱིར་བཏང་དབྱར་ཁའི་འདུ་ཚོགས་འདི་དཔེ་མི་སྲིད་གལ་ཆེན་པོ་རེད། ང་ཚོ་བོད་ལུང་པ་རྒྱ་མི་གིས་ཟས་བྱས། ཨ་ནི་ང་ཚོ་གཞིས་བྱེས་གཉིས་ཁ་གྱེས་བྱས། རྒྱ་གར་བལ་ཡུལ་འབྲུག་ཡུལ་ཐོག་མ་དུ་བ་ང་ཚོ་ལུང་པ་འདི་གསུམ་ནང་མ་གཏོགས་ཡོད་མ་རེད། རིམ་པས་ག་ལེ་ག་ལེ་བྱས་བྱས་ཕྱི་རྒྱལ་རྒྱལ་ཁབ་30་སོ་གྲངས་ནང་ལོགས་ལ་བོད་མི་འདི་གས་དེ་ཁ་འཐོར་བྱས་འདུག་གནས་བསྡད་ཡོད་རེད། ང་ཚོ་བོད་པ་ག་ག་ཙིག་གི་ཁ་འཐོར་བ་ཡིན་ནའི་དེ་ག་ཙིག་གི་ང་ཚོའི་སྐད་ཡིག་རིག་གཞུང་གོམས་གཤིས་ལ་དཀའ་ངལ་དང་འདི་ལ་ཡང་ཉེན་ཁ་ཡོད་པ་འདི་གདོན་མི་ཟ་བ་རེད། འདི་ཙམ་པ་ལ་དེ་འདྲས་ཀྱི་དཀའ་ངལ་འཕྲད་པའི་སྐབས་སུ་འདི་ལྟ་བུའི་གི་དབྱར་ཁའི་འདུ་ཚོགས་འདི་གིས་བོད་པ་འདི་གས་དེ་རུག་རུག་བཟོ་ཡ་དང་བོད་པའི་གཞོན་སྐྱེས་ཚོ་ལ་ང་ཚོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་ཐོག་མར་སློབ་གྲྭ། གཞིས་ཆགས། དགོན་སྡེ་གྲྭ་ཚང་། དེ་ག་ནང་བཞིན་གྱི་སྨན་ཁང་། འཕྲོད་བསྟེན། ད་ག་བ་ག་ས་བཙུགས་བྱས་བོད་པ་འདི་གས་འདི་རྒྱ་གར་ལུང་པ་ནང་བལྟས་པ་ཡིན་ན་རྒྱ་གར་གྱི་མི་མང་དཀྱུས་མ་ལས་ང་ཚོ་གནས་སྟངས་ཡག་ག་ཆགས་བསྡད་ཡོད་རེད། ད་ཡིན་པ་ཡིན་ནའི་རིམ་པས་རིམ་པས་དུས་ཀྱི་འགྱུར་བ་ཕྱིན་བྱས་ང་ཚོ་ཕྱི་རྒྱལ་ལ་འགྲོ་ཡ་ཆགས་དུས་བོད་པ་འདི་གས་འདི་ཡང་ཁ་མང་པོ་འཐོར་དུས་ཙམ་པ་ལ་རང་བཞིན་གྱིས་ང་ཚོའི་སྐད་ཡིག་དང་རིག་གཞུང་ལ་ཉེན་ཁ་ཆེན་པོ་ཡོད་དུས་ཙམ་པ་ལ། ད་ལྟའི་དུས་ལ་འདི་ལྟ་བུའི་གི་དབྱར་ཁའི་འདུ་ཚོགས་འདི་གིས་ཏན་ཏན་ང་ཚོ་མ་འོངས་པའི་སོན་རྩ་ཕྱི་རྒྱལ་ལ་འཁྲུངས་མཁན་བོད་པའི་གཞོན་སྐྱེས་ཚོ་ནང་ལོགས་ལ་འདི་འདྲས་ཀྱི་ཨ་ནི་བོད་པའི་གི་ངོ་བོ། བོད་པའི་གི་སྐད་ཡིག་བོད་པའི་གི་རིག་གཞུང་ཨ་ནི་མི་ཉམས་གོང་འཕེལ་ཉམས་པ་སླར་གསོ་བྱེད་ཡ་ལ་ཕན་ཐོགས་ཆེན་པོ་ཡོང་གི་རེད། བྱས་ཙང་ཁྱེད་རང་ཚོ་དེ་སློབ་ཕྲུག་རྣམ་པ་ཚང་མ་འགའ་ཤས་ཅིག་སྔོན་མ་ཕེབས་ཡོད་ཀྱི་རེད། ད་རེས་ཕེབས་ཡོད་ཀྱི་རེད། ཁ་ཅིག་སེ་ར་དུ་བ་ལས་ཕེབས་ཡོད་ཀྱི་རེད། ད་རེས་དེ་ཕེབས་ཡོད་ཀྱི་རེད། དེ་གའི་ཕེབས་མཁན་ཚང་མ་ལ་ངས་སྙིང་ཐག་པ་ནས་དགའ་བསུ་དང་རྗེས་སུ་ཡི་རང་ཞུ་གི་ཡིན། ལྷག་པར་དུ་འདི་ལྟ་བུའི་གི་ལས་གཞི་ནང་ལོགས་ལ་ཕྱི་རྒྱལ་ལ་བཞུགས་མཁན་ཕ་མ་ཚོ་གིས་ཆེད་མངགས་འགན་འཁུར་བྱས་ཕ་མ་སོ་སོའི་གི་དུས་ཚོད་བཏང་སྤུ་གུ་དེ་བཏང་བ་དེ་དཔེ་མི་སྲིད་ཕ་མ་ཚོ་ལ་དམིགས་བསལ་གྱི་ཐུགས་རྗེ་ཆེ་ཞུ་ཡ་ཡིན། གཞན་ང་ཚོ་མིའི་ལུང་པར་ཕྱིན། ཕྱི་རྒྱལ་གྱི་པཱ་སི་པོར་ཊི་འཁྱེར། ཨ་ནི་ང་ཚོ་ཧ་ལམ་མགོ་སེར་པོ་ཡིན་མདོག་མདོག་ཆགས། དགའ་རོགས་ནི་གདོང་པ་དེ་བོད་པ་རེད་དེ་བོད་པའི་སྐད་ཡིག་མ་ཤེས། རིག་གཞུང་མ་ཤེས། ངོ་བོ་མ་ཤེས་ན་དཔེ་མི་སྲིད་རྒྱལ་བ་རིན་པོ་ཆེ་གི་བཀའ་བཞིན་སྒྲུབ་པ་མཆོད་པའི་རབ་མཉེས་རྩ་བ་ཉིད་ནས་ཆགས་ཀྱི་མ་རེད། དེ་ཙམ་པ་ལ་འདི་ལྟ་བུའི་ཐོག་ལ་སློབ་ཕྲུག་ཚོ་ལ་དོ་སྣང་སྤྲད་དེ་ཕ་མ་ཚོ་ལ་འགན་ཡོད་དུས་ད་རིང་དེ་ཆེད་མངགས་དངོས་སུ་ཕེབས་མཁན་ཕ་མ་རེད། དངོས་སུ་མ་ཕེབས་ན་ཡང་འདི་ནང་སློབ་ཕྲུག་ཚོའི་གི་ཕ་མ་ཚང་མ་ལ་དམིགས་བསལ་གྱི་ཐུགས་རྗེ་ཆེ་དེ་ཞུ་ཡ་ཡིན། དེ་ནས་ཨ་ནི་གལ་ཆེ་གཅིག་ལ་ཁྱེད་རང་ཚོ་སློབ་ཕྲུག་ཚོ་ལ་ངས་ཞུ་ཡ་གཅིག་ལ། ཁྱེད་རང་ཚོ་བོད་སྐད་ཡག་པོ་གོ་གི་ཡོད་རེད་བ། གོ་གི་འདུག་ངས་སྐད་ཆ་གཅིག་ཡིན། ཁྱེད་རང་ཚོ་ཚང་མ་ཨ་རི་ནས་ཡིན་ནའི་འདྲ། ཡུ་རོབ་ནས་ཡིན་ནའི་འདྲ། པཱ་སི་པོར་ཊི་འདི་ལུང་པ་གཞན་པ་པཱ་སི་པོར་ཊི་འཁྱེར་ཏེ་ང་ཚོ་བོད་པ་རེད་ད། ང་ཚོའི་ལུང་པ་འདི་རྒྱ་མིས་ཟས་བྱས་བོད་ནང་ཡོད་མཁན་ཁྱེད་རང་ཚོ་སློབ་ཕྲུག་གཅིག་པ། ཁྱེད་རང་ནང་གི་བོད་ནང་གི་བོད་མི་ཚོ་ལ་ཡ་སྐད་ཆ་བཤད་ཡས་ཀྱི་རང་དབང་། སློབ་སྦྱོང་བྱེད་ཡས་ཀྱི་རང་དབང་། ཆོས་བྱེད་ཡས་རང་དབང་ཡོད་མ་རེད། ང་ཚོ་རྒྱ་གར་ལུང་པ་ནང་ལ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན། མི་ཐོག་རྒན་པ་ཚོའི་ཐུགས་རྗེ་བཀའ་དྲིན་གྱིས་སོ་སོའི་སྐད་ཡིག་རིག་གཞུང་སྦྱང་ཡས་གོ་སྐབས་འདུག་དེ་ཙམ་པ་ལ་ཁྱེད་རང་ཚོ་ཕྱི་རྒྱལ་ལ་ཡོད་དུས་ཙམ་པ་ལ་ཡིན་གཅིག་མིན་གཅིག་ཕ་གི་ལ་གཟའ་མཇུག་སློབ་གྲྭ་ལ་འགྲོ་ཡས་དེ་ཡིན་གཅིག་མིན་གཅིག་འགྲོ་དགོས་རེད་ཞུ་ཡས་ཡིན། དེ་ག་ནང་བཞིན་གྱི་ད་རིང་འདིའི་དབྱར་ཁའི་འདུ་ཚོགས་ལ་ཕེབས་བྱས་བདུན་ཕྲག་ཁ་ཤས་ནང་ལོགས་ལ་རྣམ་པ་ཚོས་ཀྱི་བོད་ཡིག་སྦྱངས་ཡོད་རེད། བོད་སྐད་བཤད་ཡོད་རེད། ལོ་གསར་གྱི་རྣམ་པ་མཐོང་ཡོད་རེད། སྐད་ཡིག་སྦྱངས་ཡོད་རེད། རིག་གཞུང་སྦྱངས་ཡོད་རེད། ཆོས་བྱེད་སྟངས་སྦྱངས་ཡོད་རེད། བོད་ཁྱིམ་གྱི་ནང་ལོགས་ལ་སློབ་ཕྲུག་གི་སྡོད་ཁང་འདི་ཁྱིམ་ཚང་འདི་གའི་དེ་ག་འདྲས་འདུག་གནས་སྟངས་ག་འདྲས་འདུག་ཚང་མ་མཐོང་ཡོད་རེད་བ། དེ་མཐོང་དུས་ཙམ་པ་འདིའི་གི་ངོ་བོ་གང་སྦྱངས་པ་དང་གང་ཧ་གོ་བ་དེ་ཕར་ཕྱིན་བྱས་སོ་སོའི་གི་བོད་པའི་བུ་ཕྲུག་གཅིག་པ་ལ་བཤད་ཡས་དེ་དཔེ་མི་སྲིད་གལ་ཆེན་པོ་རེད། འདི་བཤད་ནས་སྤུ་གུ་འདི་གའི་དེ་གཞུག་མ་ཡོང་ཡས་བཟོ་ཡས་དེ་དེ་བས་ཀྱང་གི་གལ་ཆེན་པོ་རེད། འདི་གཅིག་ཞུ་ཡས་ཡིན། རྣམ་པ་ཚོ་གཉིས་པ་དེ་ཁྱེད་རང་ཚོ་ཕར་ལོག་བྱས་ཕ་མ་ལ་ཡིན་གཅིག་མིན་གཅིག་བོད་སྐད་རྒྱག་དགོས་རེད་ད། ཕ་མ་གིས་ཚུར་ཨིན་ཇི་སྦྱང་ཡས་འབད་བརྩོན་བྱེད་ཀྱི་འདུག་ནས་ཕ་མ་ལ་མེད། ང་ཚོ་ནང་ཁུལ་བར་དུ་ལ་བོད་སྐད་རྒྱག་གི་ཡིན། ཁྱེད་རང་ཚོ་ཕ་མ་ལ་ཨུ་ཚུགས་བརྒྱབ་ནས་སོ་སོའི་པཱ་ལགས་ཨ་མ་ཡིན་ནའི་འདྲ། སྤོ་ལགས་ཨ་མ་ལགས་རྨོ་ལགས་ཚོ་ལ་ཡིན་གཅིག་མིན་གཅིག་བོད་སྐད་རྒྱབ་བྱས་བོད་སྐད་རང་རྒྱག་དགོས་རེད་མ་གཏོགས་ཁྱོད་ཚོས་དབྱིན་ཇི་བརྒྱབ་ན། སྤོ་ལགས་རྨོ་ལགས་དང་ཕ་མ་རྒན་འཁོགས་ཚོ་གིས་དབྱིན་ཇི་ཤེས་ཡ་ལ་སྤུ་གུ་མཉམ་དུ་དབྱིན་ཇི་རྒྱབ། དབྱིན་ཇི་མ་ཤེས་སྤུ་གུ་གིས་བོད་སྐད་མ་ཤེས་དཔེ་བསགས་ཀྱི་རེད་བ། འདི་ཙམ་པ་ལ་ཡིན་གཅིག་མིན་གཅིག་ཕར་ལོག་བྱས་དེ་ག་རེ་བྱུང་བ་དེ་སོ་སོ་ཕ་མ་དང་རྒན་པ་དང་རོགས་པ་ལ་བཤད་ཡ་མཉམ་དུ་ཡིན་གཅིག་མིན་གཅིག་ག་དུས་ཡིན་ན་ཡང་ནང་ན་བོད་སྐད་གཙང་མ་རྒྱག་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། ཕར་སློབ་གྲྭར་འགྲོ་དུས་ཨ་ནི་དབྱིན་ཇི་སྐད་རྒྱབ། སྦེལ་ཇམ་སྐད་རྒྱབ་གལ་ཡོད་མ་ཁོ་རྒྱག་དགོས་རེད་བ། སོ་སོའི་ཡོན་ཏན་ཉམས་མི་གཞན་པ་སྐད་ཡིག་ཤེས་དགོས། ཡིན་ནའི་དེ་ཕར་ནང་ལ་སླེབས་དུས་ཙམ་པ་ཡིན་གཅིག་མིན་གཅིག་དམ་བཅའ་བཞག་དགོས། ད་དེ་རིང་དམ་བཅའ་ལོ་གསར་ཚེས་པ་1་ལ་དམ་བཅའ་བཞག་བྱས་ཕར་ཕྱིན་ནས་ཡིན་གཅིག་མིན་གཅིག་ཨ་ནི་སོ་སོའི་ཕ་མ་མཉམ་དུ་བོད་སྐད་རྒྱག་གི་ཡིན། པཱ་ལགས་ཨ་མ་ཚོ་དབྱིན་ཇི་བྱས་ན་བོད་སྐད་རྒྱབ་ཤོག་ཕར་དེད་ཤ་བཏང་དགོས། ད་ཡིན་གཅིག་མིན་གཅིག་འདི་བྱས་པ་ཡིན་ན་པཱ་ལགས་ཨ་མ་ལགས་ཀྱིས་དེ་བཏང་འགྲོ་སོང་བཏང་བོད་ཁྱིམ་གྱི་ཆེད་མངགས་དཀའ་ལས་བརྒྱབ་འགན་འཁྱེར་ནས་དེ་རུ་སྒུག་བྱས་བསྡད་པ་དེ་ཁྱེད་རང་ཚོ་དེ་སླེབས་པ་དེ་སླེབས་གོ་ཆོད་པ་རེད། ཡོང་བ་དེ་ཡོང་གོ་ཆོད་པ་རེད། ཁྱེད་རང་ཚོ་དབྱར་ཁའི་གུང་སེང་དེ་གུང་སེང་འཕྲོ་བརླག་མ་འདུག་དེ་སླེབས་པ་དེ་དཔེ་མི་སྲིད་ཕན་ཐོགས་ཆེན་པོ་ཆགས་པ་རེད། འདི་ཙམ་ལ་ཡིན་གཅིག་མིན་གཅིག་ཕར་ཕྱིན་ནས་བོད་སྐད་རྒྱག་ཡ་དེ་ཚང་མས་བྱེད་ཀྱི་རེད་བ། ཡིན་པས། བྱེད་ཀྱི་ཡིན་པས། ལགས་སོ། ཡ་ཡ། ད་གསུམ་པ་དེ་ཁྱེད་ཚོ་ག་རེ་བྱེད་དགོས་ཟེར་ན། དེ་རིང་འདི་ལ་བོད་པའི་ངོ་བོ། བོད་པའི་སྐད་ཡིག་བོད་པའི་གི་གནས་སྟངས། བོད་པའི་གནས་ཚུལ་ག་རེ་ཤེས་པ་དེ་ཉུང་ཉུང་ཤེས་ཀྱི་མེད་ནས་འདི་ཤེས་ཀྱོག་དེ་ཕར་ཕྱིན་བྱས་ཁྱེད་རང་ཚོ་སློབ་གྲྭ་ནང་ལོགས་ལ་ཕྱི་རྒྱལ་སྤུ་གུ་ཡོད་རེད་བ། དེ་ཚོ་ལ་བོད་པའི་སྐོར་བཤད་དགོས། ང་ཚོ་བོད་པ་ཚང་མ་རྒྱལ་བ་རིན་པོ་ཆེ་གིས་གསུངས་དོ། བོད་པ་ཚང་མ་མགྲིན་ཚབ་པ་བྱེད་དགོས་ད། བོད་པ་ཚང་མ་ཨེམ་བྷ་སི་ཌར་བྱས་ནས་བོད་པའི་གི་གནས་ཚུལ་དེ་བོད་པས་བྱེད་དགོས་རེད་བ། བོད་པའི་གི་འཐབ་རྩོད། བོད་པའི་སྐད་ཡིག་བོད་པའི་རིག་གཞུང་བོད་པས་མ་བྱས་ན་བོད་པའི་སྐད་ཡིག་མི་གཞན་པ་བྱེད་ཀྱི་མ་རེད་བ། ཁྱེད་རང་ཚོ་ཕར་ཕྱིན་བྱས་ཡིན་གཅིག་མིན་གཅིག་ཁྱེད་རང་ཚོ་འཛིན་གྲྭ་གཅིག་པ་ཕྱི་རྒྱལ་སྤུ་གུ་ཚོ་ལ་དེ་རིང་འདིར་ག་རེ་སྦྱང་བ་དེ་མཐོང་སྣང་དེ་ཕར་ཕྱིན་བྱས་བྲིས་དགོས་རེད། འདི་གཅིག་བྱས། འདི་བྱེད་ཀྱི་རེད་བ། འདི་བྱས་མིན་པས། ལ་བྱས་རེད་བ། ལགས་སོ། འདི་གཅིག་བྱས། དེ་ནས་ཕར་ཕྱིན་རེད་བ། ཡིན་གཅིག་མིན་གཅིག་དེ་བུ་གསོ་ཁང་ལ་ག་རེ་བྱུང་བ་དེ། ཞོགས་ཀས་ཉིན་གུང་དགོང་དག་བདུན་ཕྲག་ག་ཚོད་བདུན་ཕྲག་ལྔ་དྲུག་བསྡད་རེད་བ། ག་རེ་བྱུང་བ་ཚང་མ་ཁྱོད་ཚོ་ཐོ་བརྒྱབ། སོ་སོ་གིས་བྲིས་ཐུབ་ན་བོད་ཡིག་ནང་བྲིས། བྲིས་མ་ཐུབ་ན་ཨིན་ཇི་ནང་ཡིན་ནའི་འདྲ། སོ་སོའི་སྐད་ཡིག་ག་བ་ཡིན་ནའི་འདི་ནང་བྲིས་བྱས་འདི་ཌའི་རི་བཟོས་བྱས་ཨ་ནི་ཚུར་བུ་གསོ་ཁང་བསྐུར་ཐུབ་པ་ཡིན་ན་མ་འོངས་པ་ལས་གཞི་འདི་ཡར་རྒྱས་བཏང་ཡ་ལ་ཕན་ཐོགས་ཡོང་གི་རེད། འདི་ཙམ་ལ་ཤུགས་རྒྱག་རོགས་བྱེད་ཞུ་ཡ་ཡིན། བྱས་ཙང་ད་ངས་དེ་རིང་འདིར་དུས་ཚོད་རིང་པོ་ཆགས་སོང་། རྣམ་པ་ཚོ་སྐད་ཆ་མང་པོ་ཞུ་ཡ་གང་ཡང་མེད། འདི་ཙམ་པ་ལ་ཕ་མ་རྣམ་པ་ཚོ་སླར་ཡང་དམིགས་བསལ་གྱི་དེ་ཕ་མ་དེ་ཆེད་མངགས་ཕེབས་མཁན་ཚོ་ལ་ཐུགས་རྗེ་ཆེ། ཁྱེད་ང་ཚོ་བོད་པའི་ཕ་མ་ཚོ་གི་སྤུ་གུ་སློབ་གྲྭ་བཏང་ཁྱིམ་ཚང་བཏང་ན་འགྲིག་ཚར་བ་འདྲ་བྱེད་ཀྱི་འདུག་བ། ཕྱི་རྒྱལ་སྤུ་གུ་ཚོ་གི་ཕ་མ་ཚོ་གི་སྤུ་གུ་གསོ་སྐྱོང་བྱེད་སྟངས་དང་ང་ཚོའི་ཕ་མས་སྤུ་གུ་གསོ་སྐྱོང་བྱེད་སྟངས་དེ་ཏོག་ཙམ་ཁག་ཁག་ཡོད་རེད། ད་དེ་འདྲ་རྣམ་པ་ཚོ་ཕྱི་རྒྱལ་སླེབས་དུས་ཕྱི་རྒྱལ་ཕ་མ་ཚོ་གི་སྤུ་གུ་ག་འདྲས་གསོ་སྐྱོང་འདི་ཤེས་དགོས་རེད་ད། ཕྱི་རྒྱལ་གྱི་གོམས་གཤིས་ངན་པ་འདི་མ་སྦྱང་བ་བྱས། གོམས་གཤིས་ཡག་ག་དེ་དཔེ་ལེན་བྱས། ང་ཚོའི་གི་སྐད་ཡིག་རིག་གཞུང་འདི་ཐོག་ལ་བདག་པོ་རྒྱག་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། ཁྱེད་རང་ཚོ་དེ་ཆེད་མངགས་དུས་ཚོད་བཏང་སྤུ་གུ་མཉམ་དུ་བསྡད་འདུག་ཕ་མ་སྤུན་ཀྱག་མངགས་བྱས་དེ་དཔེ་མི་སྲིད་ཡག་པོ་རེད། འདི་ནང་བཞིན་བྱས་མ་འོངས་པ་མུ་མཐུད་ནས་བྱེད་རོགས་ཅེས་ཞུ་ཡ་ཡིན། མཐའ་དོན་ཨ་ནི་ང་ཚོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་གྲུབ་པ་དང་། ཁྱེད་རང་ཚོ་དེ་སློབ་ཕྲུག་ཆེད་མངགས་དེ་20་རྩ་གྲངས་དེ་ཕེབས་འདུག་ཁྱེད་རང་ཚོ་ཚང་མ་དེ་རིང་འདིར་ཡོང་རྒྱུ་དེ་བྱ་བ་ལམ་ལྷོང་ཡག་པོ་ཡོང་བ་དང་། ཕར་ཕྱིན་བྱས་བོད་མི་མཚན་ལྡན་ཆགས་བྱས་ཕ་མ་ལ་བོད་སྐད་རྒྱག་མཁན། དེ་ག་ནང་བཞིན་ཕ་གིར་ཕྱིན་བྱས་ཕྱི་རྒྱལ་སྤུ་གུ་རོགས་པ་ཚོ་ལ་བོད་པའི་གི་སྐོར་བཤད་མཁན་ཆགས་ཡ་དང་། མ་འོངས་པ་བཀའ་ཤག་བཀའ་བློན་སྤྱི་འཐུས་དོན་གཅོད་ཚང་མ་བོད་གཞུང་གི་ལས་ཚང་ཁྱེད་ཚོས་བྱེད་དགོས་རེད་བ། ང་ཚོ་ཕ་གིའི་སྐུ་ཚབ་དོན་གཅོད་ནང་ལོགས་ལ་སྐད་ཡིག་མ་ཤེས་པའི་དཀའ་ངལ་ཡོད་དུས་ཁྱེད་རང་ཚོ་འགན་འཁྱེར་དགོས་རེད་བ། དེ་ཙམ་པ་ལ་འགན་འཁྱེར་ཡས་ལ་ནང་ལོགས་ལ་བོད་པའི་གི་གདོང་པ་གཅིག་པོ་འགྲིག་གི་མ། སེམས་གཏིང་ནས་བོད་པའི་གཟུངས་གཞུག་དགོས་དགོས་འདི་རྣམ་པ་ཚོ་ཆགས་ཡས་ཀྱི་ངས་སྨོན་འདུན་ཞུ་གི་ཡིན། ཐུགས་རྗེ་ཆེ།